ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དང་པོ་དེ་ལ་སོ་སོའི་གི་བཞུགས་སྟངས་དེ་ནམ་རྒྱུན་ནང་བཞིན་སྐུ་གཟུགས་ལྷོད་ལྷོད་བྱས་ནས་བཞུགས་གདན་འཇགས་གནང་། ཁ་སང་དགོང་དག་མར་ཉལ་ནས་ཡང་བསྐྱར་དེ་རིང་ཞོགས་པའི་ལངས་རྒྱུ་བྱུང་བ་འདི་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་བསམ་བློ་བཏང་ནས། འདིར་ཡོང་བ་འདི་བླ་མ་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ཡིན་བསམ་བློ་བཏང་ན། ཞོགས་པའི་སྔ་པོ་ལངས་ནས་བླ་མ་དང་དཀོན་མཆོག་སོགས་ལ་གསོལ་བ་བཏབ་རྒྱུ་བྱུང་བ་འདི་ང་རང་དཔེ་བསོད་ནམས་བསགས་སོང་བསམ་བློ་བཏང་ན། སྐྱེ་བ་སྔ་མའི་ལས་དང་སྨོན་ལམ་གྱི་དབང་གིས་ཐོབ་བཞག་པའི་གི་ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་དེ་རིང་ཕྲན་བུ་ཞིག་དགེ་བའི་ཆོས་ལ་བཏང་ཐུབ་པ་བྱུང་སོང་བསམ། ཁ་ཤས་སྡིག་པའི་ལས་རྐྱང་རྐྱང་ལ་དུས་ཚོད་བཏང་སྡོད་མཁན་དེ་འདྲ་ཡོད་རེད། ཁག་ཡོད་མ་རེད་བསམ་བློ་བཏང་། མ་ཤེས་པའི་དབང་གིས་དེ་འདྲ་བྱས་པ་རེད་བསམ། ང་རང་ཚེ་འདི་ལ་སྡིག་པ་དང་དགེ་བ་གི་དབྱེ་བ་ཕྲན་བུ་ཅིག་ཕྱེ་ཤེས་པ་བྱུང་སོང་། དེ་འདྲ་ཡོང་བ་དེ་གཙོ་བོ་བླ་མའི་གི་བཀའ་དྲིན་དང་། དཀོན་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་རེད་བསམ་བློ་བཏང་། ད་ལངས་པ་ནས་བཟུང་སྟེ་དགོང་དག་མ་ཉལ་བར་དུ་ངའི་ལུས་ཀྱི་བྱེད་ལུགས་བྱེད་སྟངས། ཁ་ནས་སྐད་ཆ་བཤད་ལུགས་བཤད་སྟངས། སེམས་ནས་དྲན་ལུགས་དྲན་སྟངས། དེ་ཚོ་ཚང་མ་ཚུལ་དང་མཐུན་པ། ཆོས་དང་མཐུན་པ། བླ་མའི་བཀའ་དང་མི་འགལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་མི་འགལ་བ་བྱེད་ཀྱི་ཡིན་ད་བསམ་པའི་དམ་བཅའ་ཅིག་བཞག་ན། སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སེམས་ཀྱིས་ག་པར་ཁྲིད་ཁྲིད་བྱས་པ་རེད་དེ། ཚེ་འདི་ལ་སོ་སོའི་གི་ཕར་སེམས་འདི་ཕར་སེམས་འདི་ལ་གཡོག་པོ་བསྐུལ་རྒྱུ་རག་པ་འདི་དཔེ་སྐལ་བ་བཟང་པོ་བྱུང་སོང་བསམ། ད་ལྟ་བར་དུ་སེམས་འདི་གིས་ཚུར་གཡོག་པོ་བསྐུལ། སྡིག་པ་བསགས་བཅུག་ཨ་ནི་ཕྲག་དོག་གི་སེམས། ང་རྒྱལ་གྱི་སེམས། འགྲན་སེམས་ཀྱི་སེམས། ཁོང་ཁྲོ། ཞེ་སྡང་། མང་པོ་ཞིག་ད་སྐྱེས་བཅུག་དེ་ལ་བརྟེན་ནས་སྡིག་པ་ དཔག་ཏུ་མེད་པ་བསགས་བཅུག་པ་རེད། ད་དེ་རིང་སེམས་དེ་ལ་ཕར་སོ་སོའི་གི་ལུས་ངག་ཡིད་གསུམ་པོ་འདི་སྐྱིད་པ་ཡོང་ཡག་གི་ཆེད་དུ་ལས་ཀ་བསྐུལ་རྒྱུ་རག་པ་འདི་ང་རང་མི་ལུས་ཐོབ་པ་འདི་ཐོབ་གོ་ཆོད་སོང་བསམ་བློ་བཏང་ན། སེམས་ལ་དགའ་བ་ཅིག་སྒོམ། ནི་བླ་མ་ཡག་པོ་ཅིག་སྒོམ་ན། བླ་མ་སྤྱན་རས་གཟིགས་ཡག་པོ་སྒོམ། ཞོགས་པའི་སྔ་པོ་ལ་ནི་བླ་མ་འདི་ད་ཞལ་རས་ཅིག་ཡོད་ར་བ། ཁོ་རང་གི་བཀའ་དྲིན་དྲན་རྒྱུ་ར་བ། བླ་མའི་གི་བཀའ་དྲིན་ནི་ང་རང་ཚོ་ད་དྲིན་ལན་འཇལ་མ་ཐུབ་པའི་དེ་འདྲའི་ཞིག་བཀའ་དྲིན་བསྐྱངས་ཡོད་རེད། ངའི་ངོས་ནས་མི་ཚེ་ལྷག་མ་འདི་སོ་སོའི་གི་བླ་མའི་གི་བཀའ་དང་མི་འགལ་བ་བྱེད་པ་བྱེད་ཀྱི་ཡིན་བསམ། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བླ་མ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་གི་ཡིན་བསམ། བཟུང་བར་ཤོག་ཅིག་བསམ་བློ་བཏང་། ད་གི་དུས་ཚོད་དེ་ལ་ཁ་ཤས་ནི་རྒྱག་རེས་རྒྱག་བསྡད་ཡོད་རེད། ཁ་ཤས་ནི་རྩོད་པ་རྒྱབ་བསྡད་ཡོད་རེད། ཁ་ཤས་ནི་ཕར་ཚུར་བཤད་རེས་བཏང་བསྡད་ཡོད་རེད། ཁ་ཤས་ནི་སྡིག་པའི་ལས་བྱེད་བསྡད་ཡོད་རེད། ཁ་ཤས་ནི་དུད་འགྲོ་སེམས་ཅན་བསད་བསྡད་ཡོད་རེད། འདི་ཚོ་ཚང་མ་སྐྱེ་བ་སྔ་མའི་སོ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 འི་གི་ད་ལས་བསགས་བཞག་པའི་གི་ད་འབྲས་བུ་རེད། ལས་ག་རེ་བསགས་སོང་ན་དེ་གི་འབྲས་བུ་དེ་སོ་སོ་ཡིས་མྱོང་དགོས་ཀྱི་རེད། ང་རང་སྐྱེ་བ་སྔ་མ་དགེ་བའི་ལས་ཡག་པོ་བསགས་པ་ལ་བརྟེན་ནས་ཚེ་འདི་ལ་སངས་རྒྱས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་མཇལ་རྒྱུ་བྱུང་། བླ་མ་སྐྱེས་ཆེན་དམ་པ་དེ་ཚོ་མཇལ་རྒྱུ་བྱུང་། དབང་ལུང་མན་ངག་མང་པོ་ཞིག་ད་ཐོབ་སོང་། ང་རང་ཚོ་དགེ་བའི་ས་བོན་རླབས་ཆེན་པོ་ཞིག་བཏབ་རྒྱུ་བྱུང་། ད་ང་རང་མི་ལུས་ཐོབ་པ་དེ་ཐོབ་གོ་ཆོད་སོང་བསམ། མ་ཡིས་སྤྲད་བཞག་པའི་གི་ལུས་པོ་དེ་སྤྲད་གོ་ཆོད་སོང་བསམ། ཕ་མ་ལ་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་ཅིག་དྲན། ཁྱེད་ཀྱིས་ཟླ་བ་དགུ་གྲོད་ཁོག་ནང་ལ་ཁྱེར། ང་ཕྱི་ལོགས་ལ་སྐྱེས་པ་ནས་བཟུང་སྟེ། དངོས་གནས་ཕ་མ་མེད་ན་ནི་ད་ག་རེད་མ་གཏོགས་ཕ་མ་ཡོད་ཕྱིན་ཆད་ལ་ཨ་ནི་བརྩེ་བས་བསྐྱངས། དེ་འདྲའི་བྱས་པ་ལ་བརྟེན་ནས་དེ་རིང་ལུས་པོ་འདི་གསོན་པོ་བདེ་སྐྱིད་བྱུང་བ་དེ་ཕ་མའི་གི་བཀའ་དྲིན་ཡིན་བསམ་ནས་ཕ་མ་ལ་བཀའ་དྲིན་ཆེ་བསམ། སོ་སོ་གི་ལུས་པོ་དེ་དགེ་བ་ལ་གཏང་རྒྱུ་རག་པ་དེ། ཕྱག་འཚལ་རྒྱུ་རག་པ། ཡོན་མཆོད་ཕུལ་རྒྱུ་རག་པ། སྤོས་ཕུལ་རྒྱུ་རག་པ། མཆོད་པ་ཕུལ་རྒྱུ་རག་པ། མི་ལ་སྦྱིན་པ་གཏང་རྒྱུ་རག་པ། སྤྱི་པའི་གི་ཞབས་ཕྱི་ཞུ་རྒྱུ་རག་པ་དེ། བླ་མ་ཁོང་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་པ་དང་། ད་ལྟ་ལངས་པ་ནས་བཟུང་སྟེ་དགོང་དག་མ་ཉལ་བར་དུ། གཞན་ལ་གང་ཐུབ་ཅི་ཐུབ་ཕན་པའི་ལས་བྱེད་ཀྱི་ཡིན། གནོད་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མིན་བསམ། གནོད་པའི་ལས་བྱས་ན་སྡིག་པའི་ལས་རེད། ལས་ཀ་སྡུག་ག་རེད། ལས་ཀ་སྡུག་ག་བྱས་ན་སོ་སོ་ལ་སྡུག་ག་ཡོང་གི་རེད། སྡུག་ག་དེ་ད་ལྟ་ད་ལྟ་མ་ཡོང་པ་ཡིན་ན་ཡང་སྡུག་ག་བྱས་པའི་འབྲས་བུ་མྱོང་དགོས་ཀྱི་རེད། འདི་དཀའ་ངལ་འདི་སོ་སོས་མྱོང་དགོས་རེད་མ་གཏོགས་གཞན་ལ་བགོ་བཤའ་རྒྱག་ཡ་ནི་ཡོད་མ་རེད། དེ་ཡིན་ཙང་སོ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 ་གི་དཀའ་ངལ་འོག་ལ་ཚུད་པའི་ལས་ཀ་དེ་བྱེད་ཀྱི་མེད། སོ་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 སྡུག་བསྔལ་མྱོང་ཡས་ཀྱི་ལས་ཀ་དེ་བྱེད་ཀྱི་མེད་བསམ་པའི་དམ་བཅའ་ཅིག་བཞག་ན། མི་ཡི་བསྟོད་ར་བཏང་པ་ཡིན་ནའི་རེད། སྨད་ར་བཏང་པ་ཡིན་ནའི་རེད། ཁྱད་པར་གང་ཡང་ཡོད་མ་རེད། སྐྱེ་བ་ཕྱི་མ་འགྲོ་བའི་སྐབས་ལ་བསྟོད་ར་བཏང་མཁན་གྱིས་རོགས་པ་བྱེད་ཀྱི་མ་རེད། སྨད་ར་བཏང་མཁན་གྱིས་གནོད་སྐྱེལ་ཐུབ་ཀྱི་མ་རེད། ཚང་མ་རང་མགོ་རང་གིས་ཐོན་པ་བྱེད་དགོས་པ་ཡིན་ཙང་། ད་མི་ལུས་དེ་ཉིད་ཆུད་ཟོས་སུ་བཏང་ན་འགྲིག་གི་མི་འདུག་དགོངས་པ་བཞེས་ན། ཨོ། ད་ང་རང་ཚོ་དགེ་བ་བསགས་ན་ཡང་རེད། སྡིག་པ་བསགས་ན་ཡང་རེད། ཚང་མ་གཙོ་བོ་དེ་ད་ལྟ་ཡོད་བསྡད་པའི་ལུས་ངག་ཡིད་གསུམ་གྱི་བསགས་ཀྱི་ཡོད་པ་ཡིན་ཙང་། ད་ལྟ་བར་དུ་བསགས་ཡོད་རེད། མ་འོངས་པ་ཡིན་པ་ཡིན་ན་བསགས་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཅིག་མ་ཡོང་བའི་དོན་དག་ལ་ད་ལྟ་ངའི་ལུས་འདི་དགེ་བའི་ཕྱོགས་ལ་བཏང་ན་མ་གཏོགས། དེ་གི་རྐྱེན་བྱས་ནས་ད་སྡུག་བསྔལ་མང་པོ་ཞིག་མྱོང་དགོས་རེད། ད་ངའི་ལུས་འདི་སངས་རྒྱས་རྣམ་པར་སྣང་མཛད་ཀྱི་ད་ཞུ་སྟངས་འདི་བྱེད་ཀྱི་ཡིན་ད་བསམ། ལུས་དགེ་བའི་ཕྱོགས་ལ་བཏང་གི་ཡིན་བསམ་བློ་བཏང་ན། ལུས་སེམས་ལས་སུ་རུང་བའི་བདེ་ཆེན་འབྲས། གསུངས་པ་ནང་བཞིན། ད་དང་པོ་དགའ་བ་ཅིག་བསྒོམས་ན་ད་ལུས་འདི་དགེ་བའི་ཕྱོགས་ལ་བཏང་རྒྱུ་རག་སོང་བསམ། འདི་ང་རང་བསོད་ནམས་ཡིན་བསམ་བློ་བཏང་། བསོད་ནམས་རེད་རེད། དགེ་བ་སྒྲུབ་རྒྱུ་རག་པ་དེ་བསོད་ནམས་རེད། སྦྱིན་པ་གཏང་རྒྱུ་རག་པ་དེ་བསོད་ནམས་རེད། སྡོམ་པ་ཅིག་འདོན་རྒྱུ་རག་པ་དེ་བསོད་ནམས་རེད། མི་ལ་སྐད་ཆ་ཡག་པོ་བཤད་རག་པ་དེ་བསོད་ནམས་རེད། ཡག་ག་བྱས་པ་དེ་ཡག་ག་བྱས་པ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། སོ་སོ་ཡི་ཡག་ག་བྱས་པ་དེ་སྡུག་ག་བྱས་པ་ལ་བརྟེན་ནས་ཡོང་གི་ཡོད་མ་རེད། ལས་ངེས་པ་ཡིན་ཙང་། འོ་དེ་ཞིག་དགོངས་པ་བཞེས། ལས་རྒྱུ་འབྲས་ལབ་མཁན་དེ་ལ་ནོར་འཁྲུལ་ཡོད་མ་རེད་ད་བསམ་ཡིད་ཆེས་གཙང་མ་གཙང་ཉར་གནང་དགོས་རེད། ད་ལུས་པོ་འདི་གྲུང་པོ་བྱས་ནས་བཞུགས། རྐང་པ་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་གི་བསམ་བློ་ཞིག་བཏང་། ལག་པ་གཉིས་པོ་དེ་མཉམ་པར་བཞག་པ། ལག་པ་གཡོན་མ་དེ་འོག་དང་། གཡས་པ་དེ་སྒང་ལ་ཡོད་པ་བྱས། ཨ་ནི་མཛུ་གུ་མཐེ་བོང་གཉིས་པོ་དེ་མར་སྦྱར། སྦྱར་དགོས་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་། གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་མཉམ་རུབ་ཀྱི་ཐོག་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ད་རྟེན་འབྲེལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་གནས་མཆོག་རྡོ་རྗེ་གདན་དུ་དེ་འདྲ་བྱས་ནས་སངས་རྒྱས་པ་རེད། ང་རང་ཡང་དེ་འདྲ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་ཞིག་བཏབ། དེ་འདྲ་བའི་སྨོན་ལམ་རླབས་ཆེན་པོ་བཏབ་ཐུབ་པ་ཡིན་པ་ཡིན་ན། བསོད་ནམས་དཔག་ཏུ་མེད་པ། དེ་འདྲ་བའི་བསོད་ནམས་དེ་དངུལ་སྤྲད་ནས་ཡང་ཉོ་ཐུབ་པ་ཡོད་མ་རེད། གཙོ་བོ་སེམས་ཀྱི་ཀུན་སློང་རྒྱ་ཆེ་ཆུང་གི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེའི་ཕྱིར་དུ་ངས་སྐྱེ་བ་སྔ་མ་ལས་དང་སྨོན་ལམ། ཕ་མེས་ཀྱི་བཀའ་དྲིན་གྱིས་ཐོབ་བཞག་པའི་གི་མི་ལུས་རྩ་ཆེན་པོ་འདི་དགེ་བ་ལ་གང་ཐུབ་ཅི་ཐུབ་བཏང་གི་ཡིན་ད་བསམ་པའི་ཀུན་སློང་ཅིག་བཅོས། ད་མིག་དེ་སྣ་རྩེ་ལ་བབས། ད་ལྟ་བར་དུ་མིག་དེ་གིས་ད་དགེ་བ་དང་སྡིག་པ་བྱས་པ་ཡིན་ན་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད། མིག་ཡ་མིག་ལོག་ལྟ་ཡོད་རེད། ཕྱི་གི་ཁྲ་ཁྲ་སིང་སིང་ལ་བརྟེན་ནས་ཆགས་པ་སྐྱེ་ཡོད་རེད། རེད་བ། ཕྲག་དོག་སྐྱེ་ཡོད་རེད། འགྲན་སེམས་སྐྱེ་ཡོད་རེད། དེ་རིང་དེ་མིག་དེ་ཕར་ཚུར་ཁྲ་ཁྲ་སིང་སིང་ལ་མ་འགྲོ་བས་དེ་ལ་བརྟེན་ནས་སྡིག་པ་མ་བསགས་ཡ་ཡི་ཆེད་དུ་མིག་དེ་སྣའི་རྩེ་ལ་བབས་ཐུབ་པ་འོ་དེ་འདྲ་ཅིག་དགོངས་པ་བཞེས། ད་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཆོས་ལ་རྒྱུན་རིང་པོ་བཞག་ཐུབ་པའི་གི་རྟེན་འབྲེལ་མཚོན་བྱེད་དུ་ཨ་ནི་ལྕེ་དེ་ཡང་རྐན་ལ་སྦྱར་ན་རྒྱུན་རིང་པོ་བཞུགས་པའི་སྐབས་ལ་ཁ་དེ་སྐོམ་གྱི་ཡོད་པ་ཡིན་ཙང་ཁ་མ་སྐོམ་མེད། ལྕེ་དེ་ཡང་རྐན་ལ་སྦྱར་ན་རྣམ་པ་ཚོ་བརྟག་དཔྱད་གནང་དང་ཁ་ཆུ་ཐོན་བསྡད་ཀྱི་རེད། ལྕེ་འདི་ཡར་རྐན་ལ་སྦྱར་སྒང་ལ་དེ་ནི་མཆུ་ཏོ་གཉིས་པོ་དེ་མར་བཙུམ་བསྡད་པ་ཡིན་པ་ཡིན་ན་ཡང་ཁ་དེ་རློན་པ་རང་བསྡད་བསྡད་ཀྱི་རེད། དེ་ཞེ་པོ་དམ་པོ་གནང་གི་ཡོད་མ་རེད། ལྕེ་ལེ་དཔེ་ཞེ་པོ་དམ་པོ་བྱས་བསྡད་པ་ཡིན་པ་ཡིན་ན་ལྕེ་ལེ་ཡི་རང་སྦྱར་ན་དེ་ནི་ལྕེ་ལེ་བེད་སྤྱོད་ཡོད་མ་རེད། མཇིང་པ་དེ་ཏོག་ཙམ་མར་གུག་སུ་ཡོད་པ། ཚེ་འདི་གི་ཁྲ་ཁྲ་སིང་སིང་། རྒྱུ་ནོར་དཔལ་འབྱོར། ཚེ་འདི་ལ་གཉེན་ཡིན་ལབ་མི། དགྲ་ཡིན་ལབ་མི། ད་འདི་གི་ཕན་ཡོན་ཁྱད་མི་འདུག་ཨ་བསམ་པ། སྙིང་པོ་མི་འདུག་ཨ་བསམ་བློ་བཏང་ནས། སྐྱིད་པོ་ཞེ་པོ་བཏང་ཡིན་ལབ་པ་ཡིན་པ་ཡིན་ན་ཡང་། སང་ཉིན་ན་བསྡད་ཡིན། ཉིན་མཚན་བསྟུད་མར་ལས་ཀ་བྱས་བསྡད་པ་ཡིན་པ་ཡིན་ན་ཡང་། སང་ཉིན་ཡང་སེམས་ནང་ལ་དཀའ་ངལ་ཡོང་སྟེ། བཟའ་ཚང་བསྒྲིགས་ནས་ད་ཆང་ས་བརྒྱབ་ཚར་བའི་རྗེས་ལ་སྐྱིད་པོ་ཡོང་གི་རེད་བསམ་ན་ཡང་བཟའ་ཚང་ནང་ཕན་ཚུན་རྩོད་ཤོར་ཏེ་ཡིན། སྤུ་གུ་ཞིག་བྱུང་ན་བསམ་ནས་ཡང་སྤུ་གུ་ཞིག་ཆགས་པ་ཡིན་པ་ཡིན་ན་ཡང་སྤུ་གུ་ལ་སེམས་ཁྲལ་ཡོང་སྟེ། ཕ་མ་དེ་མཉམ་དུ་ཡོང་ན་བསམ་ན་ཡང་། ཡང་སེམས་ནང་ལ་དཀའ་ངལ་ཡོང་དེ་ཡིན། མེད་པ་ཡིན་ན་ཡང་སེམས་ལ་དཀའ་ངལ་ཡོང་དེ་ཡིན། ལས་ཀ་ཡག་པོ་རག་པ་ཡིན་པ་ཡིན་ན། ད་སྐྱིད་པོ་ཡོང་གི་རེད་བསམ་ན་ལས་ཀ་ཡག་པོ་རག་ན་ཡང་དེ་ལས་ཡག་ག་དགོས་ངེས། ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་སེམས་ལ་བདེ་སྐྱིད་ལབ་མཁན་དེ་ཡོང་གི་མི་འདུག་བསམ་བློ་བཏང་། སྐྱིད་པོ་ཡོང་ཡ་དོན་དག་ལ་ཤིང་ནགས་དཀྱིལ་ལ་འགྲོ་བ་ཡིན་པ་ཡིན་ན་ཡང་། ཡང་གཟུགས་པོ་ན་བསྡད་ཡིན། ནང་ལ་སླེབས་པ་ཡིན་པ་ཡིན་ན་ཡང་བུ་ཚ་ཐོག་དེ་ཡིན། ཆུ་དཀྱིལ་ལ་བསྡད་བསྡད་པ་ཡིན་པ་ཡིན་ན་ཡང་ཕྲན་བུ་ཞིག་སྐྱིད་པོ་ཡོང་དེ་ཡིན། ཡང་མར་ཐོན་ཡོང་དེ་ཐང་ཆད་དེ་ཡིན་ཟེར། ད་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ཡང་རེད། ག་རེ་བྱས་པ་ཡིན་པ་ཡིན་ན་ཡང་རེད། སྐྱིད་པོ་ཕྲན་བུ་ཞིག་ཡོང་ཡོང་དུས། ནི་ག་ལ་གང་འཚམ་ནི་ཡང་མ་སྐྱིད་པ་ཡོང་སྟེ། ད་འཛམ་བུ་གླིང་གི་ད་འཁོར་བའི་བྱ་བ་ལ་སྙིང་པོ་མི་འདུག་ཨ་བསམ་པ་དང་། འོ་དེ་མཇིང་པ་ཏོག་ཙམ་གུག་བྱས་ཏེ་སེམས་སྐྱོ་སྣང་ཡོང་ཡས་ཀྱི་བསམ་བློ་རེད། རྟེན་འབྲེལ་ཟེར། དཀའ་ངལ་རྐྱང་རྐྱང་ཡོང་ས་ཀྱི་ས་ཆ་ལ་བསྡད་བསྡད་པ་ཡིན་པ་ཡིན་ན་བསྡད་སྙིང་འདོད་ཀྱི་མ་རེད་བ། དཔུང་པ་འདི་ཏོག་ཙམ་སྟོང་པ་ཏོག་ཙམ་བཞག་རླུང་འདི་ཕར་ཚུར་རྒྱུ་ཡོད་པའི་གི་ས་ཆ་ཅིག་བཞག་སེམས་ནང་ནས་དེ་འདྲའི་བའི་ད་ངང་ལ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་ཤོག་ཅིག་ཟེར་ནས་སྨོན་ལམ་ཅིག་བཏབ། དགྱེས་པ་ཡི་ཚིག་འདི་དྲང་པོ་བྱས། ཁྲག་ཤེད་ཡོད་དེ་ཉེས་པ་ཡིན་ན་ཁྲག་ཡག་པོ་རྒྱུ་ཡ་ལ་ཕན་གྱི་རེད། སྲོག་རླུང་ཡོད་པ་ཡིན་པ་ཡིན་ན་ཡང་རླུང་དང་འདི་འདྲ་ཞིག་ཡག་པོ་རྒྱུ་ཡ་ལ་ཕན་གྱི་རེད། དེ་རིང་ངའི་མགོ་ཕ་མེས་ཀྱིས་གཡར་བཞག་པའི་ངའི་མགོ་ངའི་མིག་ངའི་ལག་པ་ངའི་མཇིང་པ། དེ་ནི་ངའི་ཁ་ངའི་ལག་པ་ངའི་རྐང་པ་ལབ་ཡས་ཀྱི་ངའི་ལབ་ཡས་ཀྱི་ལུས་པོ་འདི་དངོས་གནས་ཕ་བོང་གིས་སྤྲད་བཞག་པ་ནང་བཞིན་བེད་སྤྱོད་གཏང་རྒྱུ་རག་སོང་། བེད་སྤྱོད་བཏང་པ་དེ་ཡང་ཚེ་འདི་གི་དོན་དག་ཆེད་དུ་མིན་པ། སྐྱེ་བ་ཕྱི་མའི་དོན་དག་ལ། སྐྱེ་བ་ཕྱི་མའི་གི་དོན་དག་ཙམ་མ་ཟད་འཁོར་བ་ལས་ཐར་པའི་ཆེད་དུ། དེ་མ་ཟད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བེད་སྤྱོད་གཏང་རྒྱུ་རག་སོང་བསམ་ནས་དགའ་བ་ཅིག་སྒོམ། ལུས་ཀྱི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། སྲོག་གཅོད་པ་ལས་ཕར་བཀག་ནས་སེམས་ ལུས་འདི་དགེ་བའི་ཕྱོགས་ལ་བཞག་ཡོད་རེད། མདོར་ན་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པའམ་མི་ཚངས་སྤྱོད། ད་འདི་ང་རང་ཚོ་ཏག་ཏག་བཀག་ཐུབ་ཡོད་རེད། ད་ལུས་འདི་དགེ་བའི་ཕྱོགས་ལ་བཞག་ནས། ངག་རྫུན་ནི་བཤད་དགོས་པ་མ་རེད། ཕྲ་མ་ནི་བྱེད་དགོས་པ་མ་རེད། ཚིག་རྩུབ་ནི་བཤད་དགོས་པ་མ་རེད། ངག་འཁྱལ་ནི་བཤད་དགོས་པ་མ་རེད། དེ་རིང་ཕ་མེས་ཀྱིས་གནང་བཞག་པའི་གི་ད་ཁ་འདི་ད་གནང་གོ་ཆོད་སོང་བསམ། ཕ་མ་ལ་བཀའ་དྲིན་ཆེ་བསམ་པ་དང་། དེ་རིང་ངག་འདི་དགེ་བའི་ཕྱོགས་ལ་གཏང་རྒྱུ་རག་སོང་བསམ་བློ་བཏང་། ད་ལྟ་བར་དུ་སྡིག་པའི་ལས་རྐྱང་རྐྱང་གི་ཆེད་དུ་བཏང་བ་རེད། དེ་རིང་དགེ་བའི་ཕྱོགས་ལ་གཏང་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་སོང་། སྐྱེ་བ་སྔ་མ་ནས་རྒྱུ་དེ་བའི་གི་སེམས་དེ་ཡང་དེ་རིང་ལས་རྒྱུ་འབྲས་ལ་ཡིད་ཆེས་གཙང་མ་རྙེད་རྒྱུ་རག་པ་དེ་དཔེ་ཡག་པོ་བྱུང་སོང་བསམ་བློ་བཏང་ན། མི་དེ་ལ་གནོད་པའི་སེམས་མ་ཡོང་བའི་ཆེད་དུ་གང་ཐུབ་ཆེད་དུ་བཀག་རྒྱུ་རག་པ། བརྣབ་སེམས་མ་ཡོང་བའི་ཆེད་དུ་བསམ་བློ་གཏང་རྒྱུ་རག་པ། ཡིད་ཀྱི་དགེ་བ་དཔག་ཏུ་མེད་པ་བསགས་རྒྱུ་རག་སོང་བསམ། མདོར་ན་ལུས་ངག་ཡིད་གསུམ་པོ་དེ་དགེ་བའི་བྱ་བ་ཆེན་པོ་ཅིག་སྒྲུབ་ཐུབ་པ་ལ་བེད་སྤྱོད་གཏང་རྒྱུ་རག་སོང་བསམ། ངའི་མི་ཚེ་ལྷག་པོ་འདི། ཚེ་ལྷག་མ་འདི་དེ་འདྲ་རང་ཐོག་ནས་གཏང་རྒྱུ་ཡོང་བ་ཤོག། བླ་མ་ལ་གསོལ་བ་ཅིག་བཏབ། རྗེ་བཙུན་སྒྲོལ་མ་ལ་གསོལ་བ་ཅིག་བཏབ། དེ་མེད་ན་དལ་འབྱོར་དོན་ཆེ་བ་རེད་དེ། དེ་ནི་བརྟན་པོ་མི་འདུག་བ་བསམ། དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་དེ་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ་བློ་བཏང་། མེད་པ་ཆགས་པ་དེ་ཡང་ག་དུས་ཆགས་དང་ག་དུས་ཆགས་གཏན་འཁེལ་མི་འདུག་བསམ་བློ་བཏང་ན། དེ་འདྲ་བའི་བསམ་བློ་དེ་ཉིད་ཡོད་ཀྱི་ཡོད་ཀྱི་ངས་ད་དུས་ཚོད་འཕྲོ་བརླག་བཏང་བསྡད་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་བསམ། སོ་སོ་གིས་བྱས་ན་བྱེད་ཐུབ་པའི་གི་དུས་ཚོད་ཡོད་དེ། ངས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ་བློ་བཏང་། སོ་སོ་ལ་ཐོབ་བཞག་པའི་གི་སོ་སོ་ལ་བདག་དབང་ཡོད་བསྡད་པའི་ལུས་ངག་ཡིད་གསུམ་པོ་དེ་ངས་དགེ་བའི་ཕྱོགས་ལ་ཏག་ཏག་བཏང་ཐུབ་པ་བྱེད་ཀྱི་ཡིན་བསམ་བློ་བཏང་དགོས། དེ་མེད་ན་སྐྱེ་བ་ཕྱི་མ་ཤི་ནས་ག་པར་སྐྱེ་ཡོད་ཧ་གོ་མ་རེད། སོ་སོའི་གི་ལག་པ་ལ་ཡོད་པའི་སྐབས་ལ་ངས་མི་ཚེ་འདི་ཆུད་ཟོས་སུ་བཏང་གི་མེད་བསམ། ཡང་སེ་ཡང་སེ་ དྲན་པ་གསོ་གི་གསོ་གི་བྱེད་ཀྱི་ཡིན་ད་བསམ། ལུས་འདི་གིས་ག་རེ་བྱེད་འགྲོ་འདུག་ཁ་འདི་གིས་ག་རེ་བཤད་འགྲོ་ཡིན་ན། སེམས་འདི་གིས་ག་རེ་དྲན་འགྲོ་ཡིན་ན། ཨོ་འདི་ལ་ཞིབ་འཇུག་ཅིག་གནང་། ལུས་ངག་གཉིས་པོ་འདི་ཏག་ཏག་བཀག་ཐུབ་བྱུང་ཡོད་རེད། ད་སེམས་འདི་ཡིས་ག་རེ་དྲན་འདུག་རང་གིས་རང་དྲི་བ་ཅིག་བཏང་། རང་གིས་རང་ཞིབ་འཇུག་ཅིག་བྱེད། ཏག་ཏག་བསམ་བློ་འཁོར་ཐུབ་མེད་ན། བླ་མ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཅིག་སྒོམ། ཁོང་གི་དབུ་ནས་མར་ཆ་ཤས་རེ་རེ་མར་བསམ་བློ་ཅིག་འཁོར་བ་ན། གཙོ་བོ་ཁོང་གི་བཀའ་སློབ། ཁོང་གི་ཐུགས་ཀྱི་བྱམས་པ་དང་བརྩེ་བ། ཁོང་གི་བསླབ་བྱ། དྲིན་ཆེན་ཕ་མ་ལས་ལྷག་པའི་བརྩེ་བ། ལུས་ངག་ཡིད་གསུམ་པོ་འདི་དགེ་བའི་ཆོས་ལ་ཏག་ཏག་བཞག་རྒྱུ་རག་སོང་བསམ་པའི་དགའ་བ་ཅིག་སྒོམ། དགའ་བ་ད་ག་མ་ག་མ་རེད། སེམས་ནང་ལ་དགའ་སྣང་ཤུགས་ཆེན་པོ། ཚོར་བ་བདེ་བ་ཤུགས་ཆེན་པོ་ཞེ་པོ་སྐྱེས་སོང་བསམ་བློ་བཏང་ན། དེ་རིང་མི་ལུས་རིན་པོ་ཆེ་ཐོབ་པ་འདི་ཐོབ་གོ་ཆོད་སོང་བསམ། ང་ལ་གནོད་པ་སྐྱེལ་མཁན་ཉོན་མོངས་དུག་གསུམ། ཕྲག་དོག་འགྲན་སེམས་ང་རྒྱལ། ཁོང་ཁྲོ་ཞེ་སྡང་། དེ་བཞིན་ངས་དེ་རིང་ཁ་གཏད་ཅིག་ཆགས་ཡོད་རག་སོང་བསམ། དེ་རིང་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་ནས་ལངས་མ་ཐུབ་པ་དེ་བཟོ་གི་ཡིན་ད་བསམ། དེ་འདྲ་ཡོང་ཡ་ལ་གཙོ་བོ་ཀུན་སློང་འདི་ཡག་པོ་དགོས་ཀྱི་ཡོད་པ་ཡིན་ཙང་ང་ཚོ་ཀུན་སློང་བཅོས་སྟངས་སྐོར་ལ་ཅིག་འགྲོ། ང་ཚོ་ཀུན་སློང་བཅོས་ཏེ་ད་གིན་ཅིག་བཅོས་ཚར་བ་རེད། ཡང་བསྐྱར་མར་དྲན་གསོ་ཞིག་བླངས་པ་ཡིན་ན། ངས་ཚེ་འདི་ལ་དགེ་བ་བསགས་པ་དེ་ཚེ་འདི་གི་དོན་དག་ལ་མེད་ད་བསམ་བློ་བཏང་ན། ཚེ་འདི་གི་དོན་དག་ལ་དགེ་བ་བསགས་དགོས་ཡ་མི་འདུག་མིའི་མི་ལུས་ནི་ཐོབ་ཤག་བསགས་རྒྱུ་མཐུན་རྐྱེན་ནི་ཡག་ཐག་ཆོད་འདུག་སླེབས་ས་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་སླེབས་ཤག་ད་དགེ་བ་སྒྲུབ་པའི་དེ་ཚེ་འདི་ལས་ལྷག་པའི་ད་མི་ལུས་བཟང་པོ་ ཐོབ་པའི་གི་ཆེད་དུ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་ཀུན་སློང་ཅིག་བཅོས་ན། དེ་བསམ་བློ་བཏང་ན། ཚེ་འདི་གི་སྣང་ཤས་ལྡོག་པ་རེད། ཚེ་འདི་ལ་ཞེན་ཆགས་མེད་པའི་བསམ་བློ་འཁོར་ཐུབ་པ་རེད། དེ་ལ་ཡང་བསམ་བློ་ཅིག་བཏང་ན། སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་ཆེད་དུ་གཅིག་པུ་ཡིན་ན་ནི་འགྲིག་གི་ཡོད་ན་བསམ་པའི་དྲི་བ་བཏང་། གང་ཡིན་ཟེར་ན། ཚེ་འདི་ལ་མི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་རེད་པ་བསམ་བློ་བཏང་། སྐྱེ་བ་ཕྱི་མ་མི་ལུས་ཐོབ་དགོས་པ་འདི་ནི་དགེ་བ་སྒྲུབ་པའི་གི་དོན་དག་ལས། ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་རེད། ཚེ་འདི་ལ་ག་རེ་བྱས་ནས་དགེ་བ་སྒྲུབ་ཀྱི་མེད་བསམ་པའི་དྲི་བ་ཅིག་བཏང་གནང་དང་། གཉིས་པ་འདི་ལ། སྐྱེ་བ་ཕྱི་མའི་མི་ལུས་བཟང་པོ་ཐོབ་པར་ཤོག། དེའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་ཡག་པོ་རེད་དེ། ང་རང་ཚོ་མི་ལུས་བཟང་པོ་ནི་ཐོབ་ཤག། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ནི་ཐར་ཤག། ད་ལྟ་ཐར་པའི་རིང་ལ་དགེ་བ་མ་བསྒྲུབས་པ་བྱས། སྐྱེ་བ་ཕྱི་མ་ཨ་ནི་མི་ལུས་བཟང་པོ་ཐོབ་པར་ཤོག་ལབ་པ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་བསམ། བདེན་པ་ཡང་རེད་པ་ད་དེ། ད་དེ་འདྲ་ཡིན་པ་ཡིན་ན། ཀུན་སློང་ག་རེ་བཅོས་དགོས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ད་ང་ཆོས་སྒྲུབ་པའི་དེ། ཨ་ནི་ང་འཁོར་བ་ལས་ཐར་པའི་དོན་དག་ཡིན་བསམ་བློ་བཏང་ན། གཉིས་པ་འདི་ལ། རང་འཁོར་བ་ལས་ཐར་ནས་ཞི་བ་ཉན་རང་གི་གོ་འཕང་ཐོབ་པའི་དོན་དུ། དགེ་བ་ཅི་བསྒྲུབས་ཀྱང་སྐྱེས་བུ་འབྲིང་གསུང་ཡས་འདི་དང་། ངས་ཆོས་སྒྲུབ་པ་འདི། ལུས་ངག་ཡིད་གསུམ་གྱི་དགེ་བ་བསགས་པ་འདི་སྐྱེ་བ་ཕྱི་མ་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་ན། ད་ཆོས་པ་འབྲིང་ཆགས་པ་རེད་ད། ད་དེ་ལ་ཡང་དྲི་བ་བཏང་ནས། ད་ང་རང་གཅིག་པུ་འཁོར་བའི་སྡུག་བསྔལ་ལས་ཐར་པའི་གི་ཆེད་དུ་འབད་རྩོལ་བྱས་པ་ཡག་པོ་རེད་དེ། ཡིན་ན་ཡང་དེ་དངོས་པོའི་གནས་ཚུལ་དང་མཐུན་གྱི་རེད་པས། དེ་ཡ་རབས་ཀྱི་སྤྱོད་བཟང་དང་མཐུན་གྱི་རེད་པས་ལབ་པ་ཡིན་པ་ཡིན་ན། ཡང་ཏོག་ཙམ་མ་འགྲིག་ངེས་སོ་རོ། སོ་སོ་ལ་དྲིན་ཆེ་བའི་ཕ་མ། ཚེ་འདི་གི་ལུས་པོ་རྩ་ཆེན་པོ་དེ་སྤྲད་མཁན་གྱི་ཕ་མ། དེ་ཡང་སྡུག་བསྔལ་མི་འདོད་པ་གཅིག་པ་རེད། འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་གཅིག་པ་རེད་བ་བསམ་བློ་བཏང་། དེ་ཙམ་དུ་མ་ཟད་ཚེ་འདི་ལ་ངའི་སྤུན། ངའི་ཨ་ཅག། ངའི་ཅོ་ཅོ། ངའི་སྤུན་ཀྱག་འོག་མ། ངའི་ཨ་ཁུ། ངའི་ཨ་ཞང་། ངའི་གྲོགས་པོ་འཆམ་ཤོས། ངའི་གྲོགས་པོ་གྲོགས་པོ་རེད། གྲོགས་པོ་འཆམ་པོ་མ་རེད་ལབ་ཡ་སོ་རོ། ངའི་ཕ་ཡུལ་གཅིག་པ། ངའི་ཁྱིམ་མཚེས། ངའི་ཕ་ཡུལ་གཅིག་པ། ངའི་རྒྱལ་ཁབ་གཅིག་པ། ད་འདི་ཚོ་ཚང་མ་ངའི་ངའི་ལབ་ཡ་དེ་ཚང་མ་ད་སྐྱིད་པོ་དགོས་མཁན་ཚང་མ་གཅིག་པ་རེད་བསམ་བློ་བཏང་ན། མདོར་ན། སོ་སོ་ལ་ཉིན་རེ་ཉིན་རེ་ཟས་གོས་ལྟོ་གསུམ། ཚ་བ་གྲང་མོ། འཇམ་པ་རྩུབ་པ། གི་ད་མཐུན་རྐྱེན་སྦྱར་མཁན་འགྲོ་བ་སེམས་ཅན་ཚང་མ་ད་བདེ་བ་འདོད་པ་དང་སྡུག་པོ་མ་དགོས་པ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ན་ང་གཅིག་པུ་འཁོར་བ་ཡི་སྡུག་བསྔལ་ལས་ཐར་ན་འགྲིག་གི་མི་འདུག་བསམ་བློ་བཏང་ན། ད་ག་རེ་བྱེད་ཀྱི་འདུག་བསམ་བློ་བཏང་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་དེ་ཡིད་བཞིན་གྱི་ནོར་བུ་ལས་ཡང་ལྷག་པ། ཡིད་བཞིན་གྱི་ནོར་བུ་འདི་གིས་ཚེ་འདི་གི་སྡུག་བསྔལ་སེལ་མ་གཏོགས། སྐྱེ་བ་ཕྱི་མའི་གི་དམྱལ་བའི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། ཡི་དྭགས་ཀྱི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། དུད་འགྲོ་གི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། ཡིན་ན་བསོད་ནམས་བེད་སྤྱོད་བཏང་ཤེས་ན་བསོད་ནམས་ཅིག་བསགས་ཐུབ་ཀྱི་རེད། ཡིན་ན་ཡང་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཡོད་མ་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པར་བྱེད་མཁན་དེ། སོ་སོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་རེད་བསམ་བློ་བཏང་། དེ་ཡང་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ། སོ་སོ་ལ་འདི་འདྲའི་ཕན་ཐོགས་ཆེན་པོ་བྱེད་མཁན་གྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ངས་ཡ་མེད་བཏང་ན་འགྲིག་གི་མི་འདུག། དེ་འདྲ་སོང་ཙང་ངས་ཆོས་སྒྲུབ་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་བློ་བཏང་། དེ་འདྲ་བའི་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་མཁན། འཁོར་བའི་སྡུག་བསྔལ་ལས་སྐྱོབ་པར་བྱེད་མཁན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བར་ཆད་བྱེད་མཁན་གྱི་ད་སྡིག་པའི་ལས་ལས་སྐྱོབ་པར་བྱེད་མཁན་དེ་ད་གཙོ་བོ་བླ་མ་དཀོན་མཆོག་གསུམ་ཡིན་བསམ་བློ་བཏང་། བླ་མ་དཀོན་མཆོག་གསུམ་ལས་ལྷག་པ་གཞན་སུ་གཅིག་གིས་སྐྱོབ་ཐུབ་ཀྱི་མ་རེད། ཡིད་ཆེས་གཙང་མ་གནང་། ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བླ་མ་སངས་རྒྱས་ཆོས་དགེ་འདུན་མདོར་ན་དཀོན་མཆོག་གསུམ་ལ་ངས་སེམས་རྩེ་གཅིག་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡིན་བསམ་པའི་བསམ་པ་རྣམ་པར་དག་པ་ཅིག་སྐྱེས་ན། ཁོང་རྣམ་པ་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ས་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་རེད། ད་ཁོང་རྣམ་པ་ཚོ་ཡི་དེ་རིང་ནུས་པ་མེད་ན་སུ་ལ་ཡོད་རེད་བསམ་བློ་བཏང་ན། འཇིག་རྟེན་པའི་ལྷ་དང་ཀླུ་དང་འདི་ཚོ་ནི་ང་རང་ཚོ་སྐྱོབ་ཐུབ་ཀྱི་མ་རེད། ཁོ་རང་ཚོ་ལས་ལྷག་པ་ང་རང་ཚོ་མི་ལུས་བཟང་པོ་ཐོབ་བསྡད་རེད། འཁོར་བའི་རྒྱ་མཚོ་ནང་ལ་ལྷུང་བསྡད་པ་གཅིག་པ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུང་ཡ་འདི་དང་། སྐྱབས་བཅོལ་ན་བླ་མ་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་བཅོལ་དགོས་རེད་མ་གཏོགས། དེ་མིན་གྱི་འཁོར་བའི་སྡུག་བསྔལ་མྱངས་བསྡད་མཁན་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན་རང་ཕུང་གཞན་ཕུང་། དེ་ཡིན་ཙང་བླ་མ་མཆོག་གསུམ་ལ་སེམས་རྩེ་གཅིག་པ་དད་པ་དང་གུས་པའི་གི་ཐོག་ནས་གསོལ་བ་བཏབ་ཀྱི་ཡིན་ད་བསམ། ང་ཚོ་སྐྱབས་འགྲོ་བཞིན་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་ཡན་ལག་བདུན་གྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་རེད་བ། ཚེ་འདི་ལ་ང་རང་ཚོ་དཀའ་ངལ་ཡོང་བ། མགོ་ན་བ། ད་གྲོད་ཁོག་ན་བ། གཟུགས་པོ་ན་བ། འདི་ཚོ་ད་ལུས་ཀྱི་ན་ཚ་སེམས་ཀྱི་དཀའ་ངལ་རེད་བ། མང་པོ་ཞིག་ཚང་མ་སྐྱེ་བ་སྔ་མའི་གི་ད་སྡུག་ག་བྱས་པ་ལ་བརྟེན་ནས་བྱུང་བ་འདི་དངོས་གནས་རེད་ཤག་བསམ་བློ་བཏང་ན། ལས་ངན་པ་གསུང་ཡ་འདི། ད་སྐྱེ་བ་ཕྱི་མ་ཡང་འདི་འདྲའི་ཞིག་ཡོང་མི་སྲིད་པ་མ་རེད། དེ་འདྲའི་མ་ཡོང་ཡ་ལ། ད་ངས་ད་ལྟ་བསགས་བཞག་པའི་གི་ད་སྡིག་པ་མང་པོ་ཞེ་པོ་ཡོད་རེད། ངས་ད་ལྟ་བཤགས་སྡོམ་མ་བྱས་ན། དེ་ནས་དེ་རིང་དགོང་དག་ཤི་བ་ཡིན་པ་ཡིན་ན། དེ་སྡིག་པའི་གི་ད། ང་ཚོ་འདི་སོ་སོས་ཁྱེར་ནས་འགྲོ་དགོས་ཀྱི་འདུག། སུ་གཅིག་ལ་བགོ་བཤའ་རྒྱག་ཡ་མི་འདུག། ཕར་བཅོལ་ལེ་ནི་མི་འདུག། གཡར་ས་ནི་མི་འདུག། རྗེས་ལ་ང་ལ་གཡར། ད་ལྟ་ཁྱེད་རང་ཁྱེར་ཡོད་ལབ་ས་ནི་མི་འདུག། འོ་དེ་འདྲ་ཅིག་བསམ་བློ་གཏོང་བའི་ཐོག་ནས་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པའི་ལས་དེ། དེ་ལ་ འགྱོད་པ་དྲག་པོ་བྱས་དཔེ་བསགས་ཤག་བསམ་བློ་བཏང་ན། ལས་ཕྱིན་ཆད་རང་གིས་རང་ལ་མགོ་སྐོར་བཏང་ཡའི་ལས་ཀ་དེ་ངས་དུས་ནམ་ཡང་བྱེད་ཀྱི་མེད། རང་གིས་རང་སྡུག་བསྔལ་མྱོང་ཡའི་ལས་ཀ་དེ་བྱེད་ཀྱི་མེད། རང་གིས་རང་ཕུང་བ་བྱེད་པའི་ལས་ཀ་དེ་བྱེད་ཀྱི་མེད། སྡོམ་སེམས་དྲག་པོ་ཞིག་བྱེད། འགྱོད་སེམས་དྲག་པོ་དང་སྡོམ་སེམས་དྲག་པོ་བསམ་བློ་ཡོད་པའི་ཐོག་ནས་སོ་སོ་གིས་བྱེད་ཤེས་པའི་སྡིག་པ་བསམ་བློ་བཏང་ཐུབ་ན་བསམ་བློ་བཏང་། དེ་མེད་ན་སྡིག་པ་དང་མང་པོ་ཞེ་པོ་བྱས་ཡོད་རེད་བསམ་པའི་འགྱོད་པ་དང་སྡོམ་སེམས་དྲག་པོ་ཐོག་ནས་ང་ཚོ་སྐྱབས་འགྲོ་བཞི་སྐོར་དེ་ཚོ་མར་འདོན་གྱི་ཡིན་ད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། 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 སངས་རྒྱས་ལ་སྐྱབས་སུ་མཆིའོ། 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 ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། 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 བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་དེ་རིང་བླ་མ་མཆོག་གསུམ་གྱི་བཀའ་དྲིན་ལ་བརྟེན་ནས་སྡིག་པའི་ལས་ཚབས་ཆེན་པོ་འདི་བཤགས་སྡོམ་བྱེད་རྒྱུ་རག་སོང་བསམ་པའི་དགའ་བ་ཅིག་སྒོམ། དགེ་བའི་བྱ་བ་སྒྲུབ་རྒྱུ་རག་སོང་བསམ་ནས་དགའ་བ་ཅིག་སྒོམ། ཆོས་གྲོགས་ནང་ཕན་ཚུན་རྗེས་སུ་ཡི་རང་བྱེད། སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་བླ་མ་བཟང་པོ་དང་མཇལ་བར་ཤོག། དགེ་བའི་གྲོགས་པོ་དང་འཕྲད་པར་ཤོག་བསམ་ནས་སྨོན་ལམ་ཅིག་སྐྱོན། དགེ་བའི་བྱ་བ་བཟང་པོ་ཅིག་ག་དུས་ཡིན་ན་འགྲུབ་པར་ཤོག་ཅེས་ཟེར་ནས་སྨོན་ལམ་ཅིག་སྐྱོན། ད་དགེ་བའི་བྱ་བ་སྒྲུབ་པའི་ལ་ཕྱིའི་བར་ཆད། ནང་གི་བར་ཆད། ནང་མི་གི་བར་ཆད། རྒྱུ་དཔལ་འབྱོར་གྱི་བར་ཆད། བཟའ་ཚང་གི་བར་ཆད། ཕྲུ་གུ་གི་བར་ཆད་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་ བདེ་ཞིང་སྐྱིད་པ་ཡོང་ཡ། སེམས་དགེ་བའི་ཕྱོགས་ལ་འགྲོ་ཐུབ་པས། དེ་འདྲ་ཞིག་ཡོང་བའི་ཆེད་དུ་བླ་མ་དང་རྗེ་བཙུན་སྒྲོལ་མ་ལ་གསོལ་བ་ཞིག་བཏབ་པ་ཡིན། པོ་ཏ་ལ་ཡི་གནས་མཆོག་ནས། མཐའ་མེད་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱི་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་དཔོན་གྱི། ཞབས་གཉིས་པད་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་བཤམས་ཡིད་སྤྲུལ་ཁྲོད་ནས་ཕུལ། འཕགས་མའི་ཚོགས་རྣམས་བཞེས་སུ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། འགྲོ་ཀུན་མེད་དུ་སྒྲོལ་བ་ཡི། བདེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། འཇིགས་ལས་སྐྱོབ་ཅིང་བློ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ལ་སྐྱེས། གེ་སར་བྱ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། བརྒྱན་ནས་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་ཚེ་དབང་ཆུ་ནས་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་བདུད་དང་རང་དབང་ཡིད་ཀྱི། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བྲེ་ཤ་ཆགས་དང་བེག་གི། ཕ་རོལ་འཁྲུག་པ་རབ་ཏུ་འཇོམས། ཡིད་འོང་ཡིད་ཀྱང་ཞབས་ཀྱིས་མནན་ཏེ། མེ་དཔའ་ཁྲོས་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པས། རང་རྒྱལ་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞགས་པ་ར་ཤི་ཏུཏྟ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱེ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡེ་ཤེས་དབང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འབར་བར་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བ་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་དངོས་ལ་ཕྱག་རྒྱས། ཏིལ་གྱི་སྣོད་ཆེན་ཞབས་ཀྱིས་བརྡུངས། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིམ་པ་བདུན་པོ་རྣམས་ནི་འགྱེད་མ། ཕྱག་འཚལ་བདེ་མ་དགྱེས་མ་བཞད་མ། ཉེ་ཉོན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན་མ། ཡིད་ཀྱི་སྦྱོར་བས་ངག་ནི་བཀོད་པའི། རིག་མ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས། ཀུན་གྱི་རྣ་བའི་ས་བོན་ཉིད་མ། རི་རབ་མེ་དང་ར་དང་བེག་ཅེ། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕལ་གྱི་ཡིད་ཀྱིས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མི་དབང་སྤྱོད་ཡུལ་བསྟན་མ། ཀུན་ནས་བསྐོར་ཞིང་དགའ་བ་སྐྱེད། རྩོད་དང་རྨི་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་དོན་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད་མ། མ་གྱུར་འདོད་པ་དེ། ཕྱག་འཚལ་བ་ནི་21། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། འོ་ད་ང་རང་ཚོ་ལས་དང་སྨོན་ལམ་འབྲེལ་བའི་ད་བླ་མ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་གྱི་ད་ཐུགས་བཞེད་ཡོད་པ་ནང་བཞིན་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡ་བླ་མ་ཁོང་གི་ཅི་གསུང་བཀའ་སྒྲུབ་སྒྲུབ་ཐུབ་པའི་གི་ཆེད་དུ་དམིགས་ནས་ད་ང་རང་ཚོ་རྒྱལ་བའི་ཞབས་བརྟན་ཅིག་འདོན་གྱི་ཡིན་ད། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་བ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་མཛད། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་བསྒྲུབས་ཤིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདུད་འདུལ་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེ་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་མཆོག་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་ཉེས་པའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་དབྱེར་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོར། སྙིང་སྟོབས་དྲག་པོར་བཟུང་བའི་རླབས་ཆེན་ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྒོ། ལུས་ཅན་ཉེར་འཚོའི་དཔྱིད་དུ་རྟག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིས། བདག་སོགས་སྙིང་གི་གཟུགས་སུ་རྟག་སྨིན་ཅིང་། དཀར་ཞིང་སྒྲུབ་པའི་སྤྱོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་ཐོག་ཏུ། སྨིན་པས་དུས་ཀུན་བདེ་དང་མྱུར་འགྲུབ་ཤོག། འོ་ཡ། ད་ང་རང་ཚོ་དགེ་བ་བསྔོ་བ་བྱེད་ཡས་འདི་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས། ད་ང་ཚོ་ཀུན་སློང་གང་འདུག་ཅི་འདུག་ད་ཚད་མཐོ་ཤོས་འདི་ང་རང་ཚོ་བསམ་བློ་བཏང་ཡོད་རེད། ད་ང་རང་ཚོ་དགེ་བ་བསྔོ་བ་དེ་ཡང་དེ་ལ་བརྟེན་ནས་ད་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། འདི་དགེ་བ་དེ་ཡང་ཨ་ནི་ཚད་མཐོ་ཤོས་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བསམ་བློ་བཏང་། སེམས་ནང་ལ་དགའ་བ་སྒོམ། གཞན་གྱིས་བྱས་པའི་རྗེས་སུ་དགེ་བ་དེ་ལ་རྗེས་སུ་ཡི་རང་གནང་། མདོར་ན་དགེ་བ་འདིའི་མཐུ་ལ་བརྟེན་ནས་སེམས་ཅན་ལ་བདེ་སྐྱིད་ཡོང་བ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་པ་དང་སྙིང་རྗེ་ཡི་རྒྱུ་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ། དེ་ལ་བརྟེན་ནས་དེའི་གྲོགས་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ། དེ་འདྲ་བའི་ད་ཐབས་ཤེས་ཟུང་འབྲེལ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བསམ་པ་དང་། འོ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། དེ་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚེ་འབྲེལ་བ་ཡོད་པའི་མི་རྣམས་དང་། གཞོན་སྐྱེས་ལ་སོགས་ཆོས་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་ཐོག་ཏུ། སྨིན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།